ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་དེ་ད་ལྟ་བེ་ཇི་ནང་དེ་སླེབས་སོང་རོ། ང་ཚོ་དེ་ནི་ཕར་ཁ་ཐུག་ད་ལྟ་རྡ་རམ་ས་ལ་ལ་འདུག་འཐེན་བྱས། ཨ་ནི་རྡ་རམ་ས་ལ་ནི་དགོང་དག་ཆུ་ཚོད་8་པ་ལ་རེད་ཤག་ལྡི་ལི་འདུག་ཁ་ཐུག་སང་ཉིན་ཞོགས་ཀས་བར་དུ་ཕལ་ཆེར་ལྡི་ལི་སླེབས་ཚར་རོ། ཨ་ནི་ལྡི་ལི་ནི་ཨ་ནི་ང་ཚོ་དགོང་དག་ཁོ་རང་འདུག་ཕར་བི་ཀ་ནེར་ལ་འདུག་ཐོན་ཡ་རེད། ད་བི་ཀ་ནེར་ལ་སླེབས་རོ། ཨ་ནི་ང་ཚོ་བི་ཀ་ནེར་ལ་ག་ཅི་འགྲོ་ཡིན་པའི་བྱོས་རོ། ཨ་ནི་ངས་རྗེས་ལབ་རོ། དེ་ངའི་མཉམ་དུ་ལ་རོགས་པ་དེ་འགྲོ་ཡང་ད། བཀྲ་ཤིས་བདེ་ལེགས། ད་འགྲོ་ཡ་རོ་བོ། ཨོ་ད་འགྲོ་ཡ་ད། ད་བི་ཀ་ནེར་སྤོབས་ར་ཅིག་རྒྱག་མ་རྒྱག་མ་འགྲོ་རང་འགྲོ་ཐུག་སོང་། ར། ཨ་ནི་རྒྱལ་པོ་གི་ཡུ་ཊུབ་པར་གི་ཨན་སབ་སི་ཀ་རའི་བར་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། ལྡི་ལི་ནས་ལྡི་ལི་འགྲོ་ཡ་ཡིན་ཏེ་བིར་ནས་བཱས་རག་མ་སོང་ཨ། ཨེ་མ་བིར་ལ་བཱས་ཡོད་མ་རེད། ད་དེང་སང་བཱས་བཞི་ལྔ་འདུག་སྟེ་ཡིན་ནའི་དེ་རིང་སིཊ་རག་མ་སོང་། ཊུ་རིསི་མང་དྲགས་ནས། དེ་བྱས་ནས་ད་བིར་མི་དེ་ཚོ་ཕར་རྡ་རམ་ས་ལ་འགྲོ་དགོས་ཐུག་སོང་ཨ། ད་ཕ་ནས་སིཊ་རག་སོང་སྟེ་དེ་ནས་སིཊ་རག་མ་སོང་། ད་དེ་ཡང་འགྲོ་སོང་ཐེ་བ་ཅིག་ཆགས་སོང་སྟེ། ད་ཡིན་ནའི་ད་རྡ་རམ་ས་ལ་ང་རང་ཚོ་བོད་ཀྱི་ལྷ་ས་ཆུང་བ་དེ་ཡིན་དུས་ད་ཕ་གི་ལ་ཅིག་ཡང་སྐོར་ར་ཅིག་རྒྱབ། སྐོར་ར་ཅིག་རྒྱབ། ཨ་ནི་གཙུག་ལག་ཁང་མཇལ་གྱི་གོ་སྐབས་ཅིག་རག་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ཚང་མ་སྐུ་གཟུགས་ཐུགས་ཅག་གནང་རོགས། ཨ་ནི་ང་འདི་ཁ་རས་གོན་གོན་ག་ཡིན་ཞུ་ཡ་ཡིན། རེད་རེད། ང་ད་ལྟ་ཁ་རས་གོན་ཡ་རེད། ད་ལྟ་སྐད་ཆ་བཤད་དུས་ཡང་ཁ་རས་ཕུད་ཡ་ཕུད་ཡིན་པ། འདི་གོན་ཡ། ད་ང་ཚོ་ད་ལྟ་བེ་ཇི་ནང་དུ་སླེབས་སོང་། ཊ་རེ་ཕིག་ཆུང་ཆུང་ཅིག་ཡོད་དེ། ལས་ཞིང་བཀག་འདུག་ཟེར་རོ། གནམ་གཤིས་སྐྱོ་པོ་འདུག་ཨོ་ཁེ། ད་ང་ཚོ་ད་ལྟ་གོ་པལ་པུར་གྱི་ད་ལྟ་ཇ་འཐུང་ས་འདི་ལ་བཀག་ཡིན་པ། ཇ་ཞིག་འཐུང་། པོ་ར་ཊ་ཅིག་ཟ་ཡིན། གྲོད་ཁོག་ཏིས་ལྟོགས་སོང་། ད་ཁ་ཐུག་ང་ཚོ་ཕར་རྡ་རམ་ས་ལ་ལ་ཐོན་ཤག་ཡིན་རོ། ད་ང་ཚོ་ད་ལྟ་རྡ་རམ་ས་ལ་གི་པེ་ཊོལ་པམ་དེ་ལ་སླེབས་སོང་། རྗེས་མ་རྣམ་པ་ཚོ་འགྲོ་ཡ་ཡིན་ན་བཱས་འདི་ནས་འགྲོ་གི་འདུག་ད་པེ་ཊོལ་པམ་ནས་བཱས་ཆ་ཚང་བཱས་གཅིག་དེ་སླེབས་ཚར་ཤག་རོ། ང་ཚོ་གི་བཱས་ད་ལྟ་གཞན་པ་ཅིག་ཡོད་རེད། ཨ་ནི་ང་ཚོ་ཊི་ཀེ་ཊི་གཏོང་མཁན་དེ་ད་ལྟ་དགའ་སྟོབས་རེད། Thank you དགའ་སྟོབས། ཨ་ནི་ཁོ་རང་ཚོ་ད་ལྟ་ཊེ་རེ་ཝལ་ཨེ་ཇེན་སི་ཡོད་རེད། མེག་ལོར་གི་གཙུག་ལག་ཁང་འགྲམ་ཁོ་རང་ཡོད་རེད། དེ་ལ་སླེབས་ཀྱི་འདུག་ད་ང་ཚོ་སྒུག་བསྡད་ཡོད། ད་ཆུ་ཚོད་7་དང་ཕྱེད་ཀ་ལ་སླེབས་ཡ་རེད་ཟེར་རོ། དེ་སྒུག་བསྡད་ཡོད་ད་ང་ཚོ། ཁེ། ད་ང་ཚོ་ད་ལྟ་ཏིས་བྱས་ནས་བཱས་འདུག་བྱས་ནས་འགྲོ་ཡ་རེད་འདུག་རོ། ཨ་ནི་ཞེ་དྲག་ལམ་ཁ་ཞེ་དྲག་སྟོན་མེད་རོ། སང་ཉིན་ཕར་སླེབས་པ་དང་སང་ཉིན་ཆུ་ཚོད་ཁོའི་ལ་བྱས་ན་ཆུ་ཚོད་6་དང་ཕྱེད་ཀ་སླེབས་ཀྱི་ལ་སོ་ལྡི་ལི་ནས། ད་ད་ལྟའི་ཆ་ལ་ཊུ་རིསི་མང་པོ་འདུག་ཨ་ནི་བཱས་པུ་ར་ཕུལ་འགྲོ་རེད་ཤག་ང་ཚོ་བིར་ལས་བཱས་ཕུལ་འགྲོ་འདུག་རོ། ཨ་དེ་ལས་ཕུལ་འགྲོ་རེད་ཤག་ལགས་སོ། ཨ་ནི་སང་ཉིན་ལྡི་ལི་སླེབས་རོ། ང་ལས་ཀ་ཏིས་ཡོད། ངས་རྣམ་པ་ཚོ་ལ་སྟོན་གི་སྟོན་གི་ཆོག་རོ། ཕར་སླེབས་པ་དང་ང་ཚོ་ད་ལྟ་ཧི་མ་ལ་ཡན་ལ་བསྡད་དགོས་བསམ་སོང་། ཧི་མ་ལ་ཡན་ཟ་ཁང་ལ་སྐད་ཆ་བཤད་ཚར་ཡིན་པ། ཡང་ཞོགས་ཀས་ཕར་སླེབས་པ་དང་རུམ་འཚོལ་བསྡད་དགོས་རོ། འོ་འདུག་ཅིག་ལགས་སོ། ད་ལྟ་འདི་འདྲའི་འགྲོ་རེད་ཕྱི་ལོགས་ལ། ངའི་རོགས་པ་དེ་ཁོ་ཕྱི་ལོགས་བསྡད་དེ་ཞིག་ད་ལྟ་ཏིས། ད། ཨོ་ཁེ། ད་ང་ཚོ་ད་ལྟ་ལྡི་ལི་མན་ཇུ་ཊི་ལ་སླེབས་སོང་རོ། ཆུ་ཚོད་6་པ་སླེབས་སོང་། ཨོ་རེད་ཤག་འདི་གེ་ཊི་འདི་བན་རེད་ཤག་ད་ང་ཚོ་ཅ་ལག་དེ་ཤག་ཤག་ད། और कैसे? बढ़िया? ཨོ་ཞུ་སླེབས་ད། ཆུ་ཚོད་6་པ་སླེབས་ད་ང་ཚོ་དེ། ད་ང་ཚོ་ཁ་ཐུག་གོ་རོ་ད་ལྟ་ཕར་རུམ་ལ་འདུག་སེ་འགྲོ་ཡ་ཡིན་པ། འདི་སྒང་འདི་གེ་ཊི་འདི་སྒོ་བརྒྱབ་ཤག་རོ། གནམ་གཤིས་ད་ལྟ་འགྲིག་ཤག་ད་ཨེ་འདྲའི་འགྲོ་རེད་ཤག་ཡང་ཞུ་ཞུ་ད་ལྟ་གནམ་གཤིས་བསིལ་པོ་རེད་ཤག་ཏག་ཏག་རེད་ཤག་འགྲོ་རེད་ཤག་ཨོ་ཁེ། ད་ང་ཚོ་དེ་ཟ་ཁང་ལ་སླེབས་སོང་། ཧི་མ་ལ་ཡན་རེད། ཧི་མ་ལ་ཡན། ད་བར་དེ་ད་ཏིས་ཉལ་རེད་ལོ། ད་ཏིས་ལྷོད་ལྷོད་ཕྱིན་བསྡད། ཨ་ནི་རྒྱུག་རེད་རོ། ལྟ་རྒྱུ་ནི། ཆེ་གོ་འདུག་ལྟ་དགོས་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། དེ་ཏག་ཏག་ལ་སླེབས་སོང་། རྒྱལ་པོ་ཚང་མ་འབྱོར་སོང་། ད་དེ་ལས་ཡག་ག་རེ་དགོས་རེད། རེད། དངོས་གནས་བྷས་ད་ལྟ་ཌྲའི་ཝར་དེ་ཆུ་ཚོད་6་དང་ཕྱེད་ཀ་ལ་ཟེར་ནས། ཆུ་ཚོད་6་པ་ལ་འབྱོར་སོང་། ཡག་པོ་བྱུང་སོང་། ད་ཞོགས་ཀས་ཞོགས་ཀས། སླེབས་པ་དང་སྨོན་ལམ་བརྒྱབ། འགྲོ་བ་དང་སྨོན་ལམ་བརྒྱབ། རེད། བདེ་བོ་ཐང་པོ་འབྱོར་བའི་དང་འགྲོ་མཁན་ཚང་མ་ལ། བདེ་བོ་ཐང་པོ་འབྱོར་བའི་དང་དེ་ནི། བྱ་བ་ལམ་འགྲོ་ཡོང་བའི་འགྲོ་མཁན་ཚང་མ་ལ་སྨོན་ལམ་ཡོད། ང་གཉིས་པའི་དེ་ལ་བདེ་བོ་ཐང་པོ་འབྱོར་སོང་། དུས་ཚོད་ཏག་ཏག་ལ་འབྱོར་སོང་། ཨ་ནི་རུམ་དེ་ནི་རྒྱལ་པོ་ལགས་རུམ་དེ་གླ་བཞག་འདུག་རུམ་ཡག་པོ་ཞེ་པོ་ཅིག་འདུག་ཧི་མ་ལ་ཡན། ཨོ། ཧི་མ་ལ་ཡན་རེད། ད་དེ་དེ། ཊི་ཝི་མི་འདུག་ད་གིན། ཊི་ཝི་དགོས་མ་རེད། ད་དེ་རིང་ང་གཉིས་མཚན་འགྲོ་ངེས་རེད་བ། རེད་བ། གསང་སྤྱོད་བཏང་། ད་དེང་སང་ཊི་ཝི་བཏང་མཁན་ཞེ་དྲག་མི་འདུག་ད། ཡོད་པ་རེད། ཚང་མ་ཕོན་ཡོད་རོ། ཚང་མ་ཕོན་ཁུར་བསྡད་འདུག་ཨོ་གསང་སྤྱོད་སའི་ཛི་ཡག་པོ་འདུག་ད་ཆེན་པོ། ཨ་ནི་འདི་ས་ཆ་དེ་མིང་ལ་ད་ལྟ་དགའ་ལྡན་ཤར་རྩེ་ལབ་དེ་རེད་འདུག་ར། ང་དེ་ལ་སྒོར་མོ་150་གི་རྣམ་པ་ཚོ་གྲོད་ཁོག་ཕུལ་ཟ་ཡ་དང་རྒྱགས་ཚད་ཉིན་གུང་བར་དུ་མ་འཐེན་ནས་འདུག་གོ་ད་དེ་ཟ་ག་ལེ་ག་ལེ་ཟ་ཡ་ཡག་པོ་འདུག་ར། དགའ་ལྡན་ཤར་རྩེ་རེད་ཤག་ར། ཧི་མ་ལ་ཡན་ཟ་ཁང་གི་ག་ལི་གཅིག་གཉིས་གཡུག་ནས་ག་ལི་གསུམ་པ་དེ་ལ་རེད་ཤག་ར། ཨ་ནི་ག་འདྲ་འདུག་ཁོ་རང་ཐེངས་མ་དང་པོ་རེད། ཨ་ནི་འཚོ་བ་ཡག་པོ་འདུག་བྷི་རེག་ཕ་སི་ཊི་དཔེ་ཡག་པོ་འདུག་གསར་པ་གསར་རྐྱང་རེད་ཤག་ཚང་མ་སོས་པ་སོས་པ་བྱས། ཇ་བོད་ཇ་ཞིག་བཏུང་ཡིན་རེད་བ། དཔེ་ཞིམ་པོ་འདུག་འདི་ངེད་ལ་ངས་ཇ་མངར་མོ་ཞིག་བཏུང་ཡིན་རེད་བ། ཇ་མངར་མོ་དེ་དཔེ་ཞིམ་པོ་ཡག་པོ་འདུག་ཇེ་ནེ་བི་ཏག་ཏག་རེད་ཤག་ཨ་ནི་བག་ལེབ་བྱས། སྣུམ་ཀྲག་བག་ལེབ་བྱས། སྒོ་ང་བྱས། ཨ་ལུ་བྱས། ཨ་ནི་ཚལ་དཔེ་མ་སྲིད་ཡག་པོ་འདུག་གཙང་མ་ཞེ་པོ་འདུག་ད་ང་ད་ཐེངས་མ་དང་པོ་སླེབས་ཡིན། ཨ་ནི་རྒྱལ་མཚན་མཉམ་དུ་ཐེངས་མ་དང་པོ་སླེབས་ཡིན་པ། ཡིན་ནའི་ཞིམ་པོ་ཞེ་པོ་འདུག་ད་མ་འོངས་པ་ཡང་དེ་སླེབས་སོང་ན་ཡང་བསྐྱར་དེ་སྒོ་ནས་ཡོང་ཡས་རང་ཡིན་ད། ལགས་སོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། དེ་ཡག་པོ་འདུག་ར། གོང་ལ་བབས་པའི་ཁ་ལག་ཅིག་ཡོད་རེད་བ། དཔེ་ཡག་པོ་འདུག་དེ། ཨོ་ཁེ། ད་ང་ད་ལྟ་བི་ཌིའོ་གསར་པ་དེ་ང་འདུག་ཨབ་ལོཌ་བྱ་དེའི་སྐབས་སུ་ང་རོགས་པ་དེ་ད་ལྟ་ཅ་ལག་སྐྱེལ་ག་འགྲོ་གི་ཡོད། འོ་འདི་ད་ང་ཁོ་ལ་ཕོན་ཅིག་བཏང་དགོས་ཡོད་རེད་བ། ཁོ་ག་པར་འདུག་ཡ་ལྟ་བ་རེད་བ། ལས་ཀ་འདི་ཚར་ན་སྙིང་སངས་རེད་བ། ད་ཕོན་སྐད་མི་འདུག་གོ་ཡ། ཧ་ལོ། ཨོ་འཇིགས་སྒྲོལ། ལོ། ཨ་ལས་ང་རྒྱལ་མཚན་ལབ་ཀྱི་ཡོད། ཨོ་ཡ་རྒྱལ་མཚན་ལགས་དང་། ཨ་ལས་ང་ཁྱོད་ལ་ད་ལྟ་ཅ་ལག་ཅིག་བསྐུར་སོང་། འོ་འདི་ད་ལྟ་ཅ་ལག་འདི། ཨོ་ལགས་སོ། ལགས་སོ། འོ་འདི་སྐྱེལ་ག་སླེབས་འོ། ཁྱོད་ག་པར་ཡོད་ད་ལྟ། ང་ད་ལྟ་ཨོལ་ཀེམ་འདི་ལ་ཀོན་སི་ཊྲག་ཤན་བྱེད་དུས་འདི་ལ་ཡོད། ཨ་ལས་ལས་ཨོལ་ཀེམ་ག་པར་ཕྱོགས་ག་པ་ནས་སླེབས་ང་། ཕྱོགས་འདི་ནས་ཡོང་རོགས་བྱེད་ད། ད་ལྟ་རིང་རོཌ་ཡོད། མེན་རོཌ། ཨོ་མེན་རོཌ། འདི་སའིཌ་འདི་ནས་ཕ་ནི་ཟམ་པ་ལྗང་གུ་འདི་ནས་ཁ་ཐུག་མར་ཡོང་ན་ད་ལྟ་སེ་ར་སྨད་ཀྱི་མགྲོན་ཁང་གསར་པ་ཞིག་འདུག་ཨ་ལས་ལས་སེ་ར་ག་ཅིག་མགྲོན་ཁང་གསར་པ། ཨོ་ཨོ་སེ་ར་བྱེས་ཀྱི། ཨོ། མགྲོན་ཁང་གསར་པ་དེ་མ་སླེབས་སྔོན་ལ་ག་ལི་དང་ཤོས་ཅིག་ནང་འཛུལ་འགྲོ་རེད། ཨོ། འོ་དེ་ག་ལི་ནང་ཡོང་རོགས་བྱེད་ད། ཨ་ནི་ཁ་ཐུག་ད་ག་རང་ཐུག་རེད། ཨ་ལས་ལས། ཡ་ཡ་ཁྱོད་འོ་དེ་བསྡད་བསྡད། ང་ཡོང་གི་ཡོད་ད་ལོ། ཨོ་ཁེ། ཡ་ཡ་ཨོ་ཁེ། ཨོ་ཡ་ཨོ་ཡ། ཨོ་ཁེ། ད་ང་འདུག་ཕྱིན་ནས་ཁོ་རང་མར་འདུག་ཁ་ཐུག་འགྲོ་ཡ་རོ། ཅ་ལག་འདི་སྐྱེལ། ཨ་ནི་འདིའི་རྗེས་ལ་ག་རེ་བྱེད་དགོས་འདུག་ལྟ་དགོས་རོ། སོང་ཙང་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ང་དེ་འདྲ་རོགས་པ་འདི་ལ་ཅ་ལག་འདི་འདུག་སྐྱེལ་ག་འགྲོ་དུས་ཡོང་། ཀོན་སི་ཊྲག་ཤན་བྱེད་ས་ཅིག་ལ་སོང་། ཨོ་ཁེ། ཕལ་ཆེར་འདི་ཡིན་ས་རེད། ངས་སྔོན་མ་སྔོན་མ་སློབ་གྲྭ་གཅིག་པ་རེད་ད། ང་ཚོ་རྒྱུན་རིང་པོ་ཅིག་ལ་ཐུག་གི་ཡོད་རེད་ད། ཨོ་དེ་དེ་དང་ཨོ་འཇིགས་སྒྲོལ། ཁྱེད་པར་རོ་ཡི་དེ་མིན་ད། བཀྲ་ཤིས་བདེ་ལེགས། ཨ་ནི་བདེ་པོ། འདི་ཁ་སང་ད་ལྟ་རྒྱལ་པོ་གི་འདུག་བསྐུར་སོང་ཅ་ལག་ཨ་ལས། རྒྱལ་པོ་གི་ཁ་སང་ཀོན་སི་ཊྲག་ཤན་ཅིག་འགྲོ་གི་ལ་འདི་རེད། འདི་རེད་འདི་རེད། འདི་རེད། ཁ་ཆེ་ཟ་ཁང་བཟོས་རེད། མགྲོན་ཁང་བཟོས་ཁ་ཆེ། འདི་རེད། རེ་སི་ཌེན་ཤལ་ཨེ་རི་ཡ་ཕ་ལེཊ་བཟོས་རེད། ཨ་ལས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 ། ཕ་ལོར་ལའིཀ་ད་ཐོག་ས་དྲུག་འདྲ་བོ་ཅིག་འཆར་གཞི་ཡོད་རེད། ཨ་ལས་ལས། ཐོག་ས་དྲུག་བྱས་ཝིཐ་ལིཕ་འདྲ་བོ་རེད། ཨ་ལས། ད་ཅིག་ཨེ་རི་ཡ་ཅིག་ཡོད་ར་འདི་1050་square feet. ཨ་ལས། འདི་འདྲ་བོ་ཅིག་ཡོད་ད་ཨེ་རི་ཡ་འདི་ར། ཨ་ལས་མིན་སེ་མིན་ག་ལ་འོར་ད། སེལ་རོ་ཁབ་ཏུ་བཙོང་ཡས་བཙོང་ཡས་འགྲོ་རོ། སེལ་བྱས་བཙོང་ཡས་བྱས་རོ། ཨ་ལས་ལས། ཐོག་ས་དྲུག་བཟོ་རེད། ཐོག་ས་དྲུག་འདི་ཆགས་པར་ད་3BHK། ཨ་ལས་ཨ་ནི་འགྲིམ་གི་རེད་ཨ་ནི། གསུམ་ཀི་ཅན་ཨ། འགྲིམ་གི་རེད། འགྲིམ་འགྲོ་གི་རེད། ད་ལྟ་ཐོག་ཕྱེད་ཀ་ཙམ་ཅིག་བུག་ཆགས་ས་རེད། ཨ་ལས། བུག་ཆགས་ས་རེད། ཨ་ནི་ ད་འཆར་གཞི་ནང་ལོགས་ལ་3BHK་རེད། ཡིན་ན་ད་ཁ་ཤས་ཡང་སོ་སོ་འདོད་པ་ལ་འདོད་པ་ཕེབས་པའི་ཅིག་2BHK་རེད་ད་1BHK་འདི་ལ་ཕེབས་པའི་ཅིག་བཟོ་ཡ་འགྲོ་འདི་ལ་ཕེབས་པའི་ཅིག་ཆགས་འགྲོ་ར། ཨ་ལེ་ལེ། མིན་ད་གཉིས་ཁྲིམས་ཚར་རེད་ག་འདྲ་རེད། གསུམ་འགྲོ་ཅིག་གསུམ་ཁྲིམས་ཚར་རེད། ཨ་ལེ་ལེ། ད་ད་ལྟ་ག་ཚོད་ལྷག་ཡོད་རེད། གསུམ། ད་ལྟ་གསུམ་ལྷག་ཡོད་གསུམ། ཨ་ལེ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 ། ཨ་ནི། འདི་ད་ལྟ་འདི་ལོ་ཀེ་ཤན་འདི་འདི་རོ་ག་རེ། ང་ཚོ་གི་ཨོལ་ཀེམ། ཨོལ་ཀེམ་རེད། ཨོལ་ཀེམ། དེ་ནས་མར་འཛུལ་ན་འདི་ཡོད་རེད། ད་ཅི་འོ་ཁྱོད་ལ་ཡིན་པ་སེ་ར་བྱེས་ང་ཏིས་བར་འཁྲུགས་སོ། སེ་ར་བྱེས་ཀྱི། སེ་ར་བྱེས་ནས་ཨོ་སི་ཡག་ལེ་རེད། ཟམ་པ་ལྗང་གུ་ཏིས་མར་ཡོང་ན། ནང་ལོགས་འཛུལ་དགོས་ད། ཨ་ནི་ཕར་ཕྱོགས་ནས་འཛུལ་ས་རེད་བརྗོད་ས། ཁོབ་ཏུ་ཡ་མུ་ན་སའིཌ་ལེ། ཨ་ལེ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 ། ཨ་ནི་ག་བ་རེད་ད། ད་ང་ད་ཏིས་ལས་ཀ་རྫུན་མ་འགྲོ་བརྗོད་དམིགས་བསལ་དགོང་དག་ཕར་ཐོན་དགོས་བསམ་སོང་། ལགས་སོ། ཨ་ནི་དེ་ང་ཚོ་རྒྱུན་རིང་པོ་རྗེས་ལ་ཐུག་རེད་ད། ཨ་ནི་མི་དེ་མི་ཆེན་པོ་ཆགས་ཚར་ཞིག་ད་ཕ་ལེཊ་དང་པོ་དེ་ད་ལ་ཡོད་ཅོ། རེད། ཨ་ནི་ད་ལྟ་འདི་ཁོང་ཚོ་འདི་རེད་ཤག་ངེད་ཀྱིས་ད་ལྟ་ལྟད་མོ་ལྟ་མཁན་གཟིགས་མོ་གཟིགས་མཁན་ཡང་རྣམ་པ་ཚོ་ཡང་རྒྱ་གར་འདི་བ་ལ་ཡང་ཕ་ལེཊ་ཉོ་ཡ་འདྲ་བོ་དང་ཡང་ས་ཆ་ཉོ་ཡ་གི་གཅིག་གི་འཆར་གཞི་འདྲ་བོ་དང་དེ་འདྲ་ཡོད་པ་ཡིན་ན་ད་ལྟ་ཁོང་ཚོ་རྨང་གཞི་ནས་ལས་ཀ་བྱེད་བསྡད་ཤག་རོ། དེ་སི་ཊར་ཊིང་བྱེད་བསྡད་ཤག་འདི་འདི་ནས་ཕྱིན་ནས་ས་ཆ་འདི་ཆ་ཚང་ཕར་ཕྱོགས་བར་དུ་ཡིན་ས་རེད། རྩིག་པ་བར་དུ་རེད། ཨ་རེད། ཕ་ཡི་རྩིག་པ་བར་དུ་རེད། དེ་ནས་རྩིག་པ་བར་དུ། འདི་ཨེ་རི་ཡ་དེ་རེད། ཨ་ལེ་ལེ། འདི་ཆ་ཚང་རེད། འདི་རེད་འདི། ཨ་ལེ་འདི་གཏོར་བཞག་རོ། འདི་གཏོར་བཞག་རེད། ཕ་ཡིན་ཁ་ཐུག་ཡ་རེད། ཨ་ལེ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 ། འོ། ས་ཆ་འོ་ཆེན་པོ་འདུག་ད། ཡང་རྣམ་པ་ཚོ་ད་ལྟ་ཁོང་ཚོས་ཀྱི་ད་ཨིན་ཕོར་མེ་ཤན་རེད་ད། ཡང་རྣམ་པ་ཚོ་ཉོ་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ཡང་ཁོ་རང་ཚོ་ལ་ད་ལྟ་པ་ལོཊ་ཁ་ཤས་ཅིག་སྟོང་པ་ཡོད་ས་རེད་རོ། ཕ་ལོར་གསུམ་སྟོང་པ། ཕ་ལོར་གསུམ་རེད། ཡ་ཨ་ནི་འདོད་པ་ཡོད་པ་ཡིན་ན། ཨ་ནི་འགྲོ་བཞིན་འབྲེལ་བ་བྱེད་རོགས་བྱེད། འབྲེལ་བ་ག་བ་ལ་བྱེད་པ་ལ། འབྲེལ་བ་རེད། འབྲེལ་བ་ད་ག་བ་བྱེད་ན་འགྲིག་གོ་རེད། ཧི་མ་ལ་ཡ་གེ་སི་ཊི་ཧའུ་སི་ལ་བྱེད་ན་འགྲིག་གོ་རེད། རེད་རེད། སྦིར་ལ་ཡོད་ན་ནམ་ལངས་རི་སོར་ཊི་ལ་བྱེད་ན་འགྲིག་གི་ཡོད་རེད། ཨ་ལས་རེད་རེད། འབྲེལ་བ་བྱེད་ན་འགྲིག་གོ་རེད། རེད་རེད། ཨ་ནི་ང་ལ་ཡང་ཟུར་ལ་འབྲེལ་བ་བྱེད་ན་འགྲིག་གི་ཡོད་རེད། རྒྱལ་པོ་པྲོ་ཌག་ཤན་ལ་འབྲེལ་བ་བྱེད་ན་འགྲིག་གོ་རེད། རེད། ག་བ་སུ་ལ་འབྲེལ་བ་བྱེད་ན་འགྲིག་གོ་རེད། རེད། ད་ང་ཚོ་དེ་གྲོགས་པོ་ཡིན་པས་ཁ་ཤས་ལ་ཡང་ཏིས་སྤིན་རྒྱག་འགྲོ་ཏིས་ཅིག་འགྲོ་གོ་རེད་ད་རོ། ཨ་ནི་རྒྱུན་རིང་པོ་རྗེས་ལ་ཐུག་སོང་། ཨ་ནི་དཔེ་དགའ་པོ་བྱུང་སོང་། ཡ་ཡ་ལགས་སོ། ཨ་ནི་ད་ཏིས་ཞྭ་མོ་འགྲོ་གུང་འོར་དེ་གི་ལས་ཀ་འདི་འདྲ་བྱེད་དུ་དཀོན་མཆོག་གསུམ། གདོང་པ་དཔེ་འདི་ཚིག་གི་རེད་གི། ཉི་མ་གི་རོ། ཡ་ཡ་དེ་རྣམ་པ་ཚོ་དེ་ས་ཆ་དེ་ཡག་པོ་ཕྱིན་གཟིགས་རོགས་བྱེད་རོ། ད་ད་ལྟ་དེ་དེ་འདྲའི་འགྲོ་བྱེད་རེད་ཤག་རོ། འདྲའི་འགྲོ་བྱེད་དེ། འདུག་ཆ་ཚང་བིལ་ཌིང་ཐོག་ཁ་ཐོག་ས་དྲུག་ཆ་ཚང་ཐོག་ས་དྲུག་ལ་ན། འདི་ཁང་པ་འདི་ཡར་འགྲོ་རོ། ཡར་འགྲོ། འདི་ལ་རྦད་དེ་ཡར་འགྲོ། འདི་ཕར་ཕྱོགས་འདི་པིང་ཅིག་དང་འོ་འདི་འདི་གམ་ཆགས་ཀྱི་ཡོད་ན། ཨོ་ད་འདི་ག་སུ་འགྲོ་རེད། རོ། ཨོ་འདི་འགྲོ། ཨ་ལེ། རེད་རེད་རེད། ཨོ་ཁེ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། ད་ལྟ་ཏིས་བྱས་ལྷོད་ལྷོད་བྱས་བསྡད་བྱས། ཨ་ནི་དགོང་དག་ཆུ་ཚོད་11་ལ་ཨ་ནི་ང་ཚོ་བི་ཀ་ནེར་ག་ཅིག་ད་ལྟ་ཊེན་ཞིག་ཡོད། མེ་འཁོར་འོན་དེ་ལ་འདུག་སེ་འགྲོ་ཡ་བྱས། ཨ་ནི་སང་ཉིན་ཞོགས་ཀས་ཆུ་ཚོད་7་པ་ལ་བི་ཀ་ནེར་ལ་སླེབས་ཀྱི་འདུག་ར། ད་བི་ཀ་ནེར་ལ་ང་འགྲོ་དགོས་ཡ་གི་རྒྱུ་མཚན་འདི་ཨ་ནི་ད་ལོ་ང་ཚོང་རྒྱག་ག་འགྲོ་ཡ་མ་རེད་བ། སོང་ཙང་ཨ་ནི་ན་ནིང་གི་ཅ་ལག་རྙིང་པ་མང་པོ་ཅིག་བཞག་ཡོད་རེད་བ། འདི་ཚོ་གཙང་མ་བཟོ་ཡ་ད། ཨ་ནི་ང་ཚོ་གི་ཅ་ལག་བཞག་ས་སྒོ་དམ་ཅིག་ཡོད་རེད། འདི་ཕར་འཚོལ་ཡ་རེད་ཤག་ར། གཞན་པ་ཅིག་ལ་བཞག་དགོས་འདུག་ད་ལྟ་ཁང་བདག་འདི་དེ་རྙོག་དྲ་འགྲོ་ཤེས་ཀྱི་འདུག་ཨ། སོང་ཙང་འོ་འདི་ཆེད་དུ་ང་འགྲོ་གི་ཡོད་རེད་བ། ཨ་ནི་མཉམ་དུ་ད་རིང་གི་བརྙན་ཐུང་ནང་ལོགས་ལ་དམིགས་བསལ་གསར་པ་ཅིག་ག་རེ་ཆགས་སོང་ལབ་ན། ཨ་ནི་ད་ལྟ་ངའི་རོགས་པ་ཁོ་རང་ཚོ་གི་ད་ལྟ་ས་ཆ་འདི་ད་ལྟ་ཁང་པ་རྒྱག་ཡ་རེད་ཤག་ར། ཨ་ནི་འོ་འདི་ད་རྣམ་པ་ཚོ་ཡང་སོ་སོ་གི་ད་ཅིག་གི་རྒྱ་གར་ནང་ལོགས་ལ་ཅིག་སོ་སོ་ནང་ཁང་པ་མེད་རྒྱུ། ས་ཆ་མེད་རྒྱུ། ས་ཆ་ཉོ་ཡས་ཀྱི་འདོད་པ་ཡོད་པ་ཡིན་ན། ད་ལྟ་འདི་ཡག་པོ་འདུག་ར། ཨོལ་ཀེམ་ནང་ལོགས་ལ་འདུག་ཨ་ནི་ཕ་ལོར་ཕ་ལོར་ཁོ་ཚོ་གི་བཙོང་ཡས་ཀྱི་འཆར་གཞི་བྱེད་ཀྱི་འདུག་ར། སོ་སོ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་ད་ཟུར་ལ་ང་ལ་འབྲེལ་བ་བྱས་ནས་རེད། ཨ་ནི་ཁོ་རང་ཚོ་ད་ལྟ་ནམ་ལངས་ཁོ་རང་ཚོ་ལ་འབྲེལ་བ་བྱས་ནས་རེད། སུ་ལ་འབྲེལ་བ་བྱས་ནས་འགྲིག་གི་ཡོད་ར། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་བྱས། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ང་ད་ལྟ་བསྡད་ས་འདི་ཧི་མ་ལ་ཡན་ཟ་ཁང་ཆགས་འགྲོ་གི་རེད། འདི་ནི་མ་ད་ལྟ་ཤིང་སྡོང་འདི་མེད་ན་ཡང་བིའུ་ཚ་བོ་འདུག་ད་དེ། དེ་འདུག་ཨ། དེ་བྷི་རིཇ་འདི་སིག་ནེ་ཅར་བྷི་རིཇ་ལབ་ཀྱི་འདུག་ཨ། འདི་ནི་ཕར་ཚང་མ་མཚོ་འགྲོ་རེད། མཚོ་ཡིན་ན་རྒྱུག་ཆུ་འགྲོ་ཆུང་ཆུང་རེད། མོ་ཊ་འགྲོ་ས། ཨོ་ཁེ། ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས།